བཀྲ་ཤིས་བདེ་ལེགས་རྣམ་པ་ལྷན་རྒྱས་ཚང་མ་ལ། ད་ད་རིང་གི་བརྙན་ཐུང་དེ་ག་རེ་ཡིན་ལབ་ན་ར། ད་ང་ལ་སྐྱེ་དམན་ཤུགས་ཆེ་སྐད་ཆ་དྲིས་འདུག་ར། ཁྱོད་སྐྲ་ལ་ག་རེ་བྱེད་ཀྱི་ཡོད་པས་ལབ་ནས་ཡ། སྐད་ཆ་དྲིས་འདུག་ར། ཁྱོད་སྐྲ་དཔེ་ཡག་པོ་འདུག་དཔེ་མཐུག་པོ་བྱས། དཔེ་ཡག་པོ་འདུག་ལབ་ཡོད་འདུག་ར། ད་ད་རིང་གི་འོ་དེ་བརྙན་ཐུང་ཅིག་བཟོ་དགོས་བསམ་སོང་། ད་ངའི་སྐྲ་ལ་ག་རེ་ག་རེ་བྱེད་ཀྱི་ཡོད་མེད་ད། ཨ་ནི་ལྷན་རྒྱས་ཚོ་ལ་ཡང་ང་སྟོན་ཡ་ཡིན་ར། དང་པོ་དེ་ལ་ཡང་འདི་རེད་དེ། ཀོ་ཀོ་ནཊ་སྣུམ། ཨོར་གེ་ནིག་ཨོ་ཡལ་རེད། ཀོ་ཀོ་ནཊ། དེ་ནང་ལ་ག་རེ་སྐུ་ཅིག་མིག་སི་བྱས་ཡོད་མ་རེད། འདི་ཁ་སང་ང་རང་གི་ཁྱོ་ག་གི་ཨ་ཅག་ཡོད་ར། སྤུན་ཀྱག་ཨ་ཅག་གིས་སྤྲད་སོང་ར། ང་ལ་ཀོ་ཀོ་ནཊ་སྣུམ་རྫོགས་སོང་། ཨ་ནི་ང་ཨ་ཅག་ལ་ཀོ་ཀོ་ནཊ་ཡོད་ལབ་ང་ལ་ཁ་སང་སྤྲད་སོང་། ང་དེ་ཨ་ནི་ཧབ་ཏ་ལ་ང་ཉི་མ་ཚར་གཉིས་སུ་བྱུགས་ཡོད་དེ་ར། འདི་པར་ང་ཀོ་ཀོ་ནཊ་རྫོགས་བྱས་ར། ཨ་ནི་བྱུགས་རང་མ་སོང་ར། ཀོ་ཀོ་ནཊ་དང་པོ་དེ་ཀོ་ཀོ་ནཊ་བྱས་ར། དེ་ནས་ཀོ་ཀོ་ནཊ་མཉམ་དུ་ཨ་ནི་དེ་ཨེ་ལོ་ཝེ་ར་གི་ཇེལ། ཡ་ཨེ་ལོ་ཝེ་ར་ཇེལ་བྱས། འདི་མཉམ་དུ་ད་རིང་ང་མཉམ་དུ་མིག་སི་ཨེ་ཝོ་ཀ་ཌོ་མིག་སི་བྱས། ཁ་སང་ང་ཤིང་ཏོག་བཙོང་མཁན་སླེབས་འདུག་བ་ལ་ངེད་ཀྱིས་ང་ཟ་ཡི་ད་མེད་ར། ཨ་ནི་ཅིག་སྤྲད་དང་ལ་ཡིན་པ། ཨ་ནི་ཁོས་སྤྲད་སོང་ར། ད་ང་འོ་ནི་ད་བི་ཌིའོ་བཟོ་དགོས་སོ་བསམ་སོང་། ད་ལྟ་ད་འདི་བཟོས་ར་མ་སོང་། ཨ་ནི་ད་རིང་ང་ཨ་ནི་བི་ཌིའོ་བཟོ་ཡ་ཡིན། དང་པོ་དེ་ལ་ཡ་ཨ་ནི་དེ་ཀོ་ཀོ་ནཊ་གི་སྣུམ་དེ་བླུགས་ར། ཀོ་ཀོ་ནཊ་སྣུམ། ད་སོ་སོ་སྐྲ་ལ་དཔག་པའི་ད། ང་རང་འདྲ་བོ་བྱས་ན་ད་སྐྲ་རིང་པོ་ཡོད་ར། ཨོ་སི་མང་པོ་བླུགས་ར་ཁ་ཅིག་ན། ད་བླུགས་ཚར་ར། ད་དེ་པུ་ར་མིག་སི་བྱས། ཀོ་ཀོ་ནཊ་གི་སྣུམ་དེ་བླུགས། དེ་ནས་ཨེ་ལོ་ཝེ་ར་བླུགས། དེ་ནས་ཨེ་ཝོ་ཀ་ཌོ་བླུགས་ར། གསུམ་ཆ་མིག་སི་ཡག་པོ་བྱས་ར། མིག་སི་ཡག་པོ་བྱས། སོ་སོ་གི་སྐྲ་རྩེ་དོ་དེ། སྐྲ་དེ་ནང་ལོགས་དོ། དེ་ཕྱིན་བྱུགས་ར་དེ་བྱུགས། ཨ་ནི་དེ་ཕྱིན་ཡག་པོ་ཕྱིན་མ་སཱཇ་བཏང་། ཨ་ནི་མ་སཱཇ་བཏང་ཚར་ར། མ་སཱཇ་བཏང་པུ་ར་བྱས་ཚར་ར། དེ་ནས་ར། སྐྲ་དེ་ཡ། འདི་ད་སོ་སོ་ཡ་རྡོག་རྡོག་བཟོས་ནས་བཞག་ན་ར། ཨ་ནི་སྐར་མ་15ཅིག་སྐར་མ་15ཅིག་བཞག་ར། སྐར་མ་15བཞག་ཚར་ར། བཞག་ཚར་བ་དང་ཨ་ནི་དེ་ནས་སྐྲ་མ་བཀྲུས་ངན་སྐྲ་དེ་མར་འདྲེ་བཞིན་བཤད། ད་སྐྲ་བཤད། སྐྲ་བཤད་ཚར་བ་བྱས་ལ། ཨ་ནི་སྐྲ་དེ་བཀྲུས། སྐྲ་བཀྲུས་ར། ཨ་ནི་སོ་སོ་ནམ་རྒྱུན་ཤམ་པུ་ག་རེ་བེད་སྤྱོད་བཏང་གི་ཡོད། ཨ་ནི་འོ་དེ་བེད་སྤྱོད་བྱེད། བེད་སྤྱོད་བྱས་ཚར་ར། དེ་ནས་སྐྲ་དེ་སྐམ་པོ་ཆགས་ཚར་ར། ཨ་ནི་ཡང་ཡང་བསྐྱར་ཀོ་ཀོ་ནཊ་སྣུམ་དེ་ར། ཡང་བསྐྱར་སྐྲ་ལ་འདྲེ་བྱས་ནས་བྱུགས་ནས་བཞག་ད། བྱུགས་ནས་བཞག་ད་ར། ཨ་ནི་སྐྲ་དཔེ་མཐུག་པོ་ཡག་པོ་ཆགས་ཡོད་ར། ཨ་ནི་སྐྲ་དཔེ་ག་ལ་ད། དེང་སང་མི་སྐྱེ་དམན་ཤུགས་ཆེ་ལས་ར། སྐྲ་དཔེ་མང་པོ་བུད་ཀྱི་འདུག་སྐྲ་དཔེ་མང་པོ་བུད་ཀྱི་འདུག་ལབ་ད། སྐྲ་ཡི་བུད་ཀྱི་མ་རེད་ལབ་ཡིན། འོ་དེ་ལབ་པ། ངེད་ཀྱིས་ག་འདྲ་ག་འདྲ་བྱེད་དགོས་ན་ངས་ལྷན་རྒྱས་ཚོ་ལ་ཡར་སྟོན་དགོས་ལ་ཞུ་ཡ་ཡིན། ད་ངའི་ག་ཅིག་ད་རིང་གི་བརྙན་ཐུང་འདི་འདི་རེད། ད་ང་རང་གི་སྐྲ་ལ་ག་རེ་བེད་སྤྱོད་བྱེད་ཀྱི་ཡོད་ལབ་ན་དེ། ཡང་བསྐྱར་ཅིག་ཞུ་དགོས་ར། ཀོ་ཀོ་ནཊ་སྣུམ་ཨོར་གེ་ནིག་ཁོ་ར་རེད་ད་ལོ། ཨོར་གེ་ནིག་རེད། ནང་ལ་ཟས་རིགས་རུ་ཁ་ཁོ་ཅིག་མེད། ཨོར་གེ་ནིག་སྣུམ་ཁོ་ར་ཀོ་ཀོ་ནཊ་གི་སྣུམ་ཨ་སི་ལི་རེད་ད་ལོ། འདི་ད་ཨེ་ལོ་ཝེ་ར་སོ་སོ་ད་མེ་ཌི་ཀལ་རུ་ད་ག་རེ་ནས་རག་འགྲོ་ར། མེ་ཌི་ཀལ་ཤོབ་རུ་ད་ག་རེ་ནས་རག་འགྲོ་རེད། འདི་ཨེ་ཝོ་ཀ་ཌོ། ཨེ་ཝོ་ཀ་ཌོ་ད་རྙིང་པ་ཅིག་ད་རུལ་ཚར་ཞིག་ནས་ནང་ལོགས་ལ་རུལ་ཡོད་མ་ར། ནི་སྐྲ་ལ་བྱས་ན་ག་རེ་ཁུ་ཞིག་ཡོད་མ་རེད་ལ་ཡིན། ངས་ལྷན་རྒྱས་ཚོ་སྟོན། ད་དེ་ཨེ་ཝོ་ཀ་ཌོ་དེ་དེ་ཅིག་གཏུབ་ར་དེ། གཏུབ་ར། རུལ་ནས་ག་ཡོད་མ་ད་ལོ། སྐྲ་ལ་བྱས་ན་ག་རེ་ཁུ་ཞིག་ཡོད་མ་རེད། སྐྲ་ལ་སའིཌ་ཨི་ཕེཀ་འགྲོ་ད་ག་རེ་ཁུ་ཞིག་འགྲིག་མ་རེད། ད་དེ་དེ་ཅིག་བླུགས་ར། བླུགས། དེ། ཨེ་ཝོ་ཀ་ཌོ་བླུགས་ཚར། བླུགས་ཚར་བྱས་ལ། དེ་ནས། ཇེལ་བླུགས་དེ། ཨེ་ལོ་ཝེ་ར་ཡི་ཇེལ་དེ་བླུགས། ད་ང་སྐྲ་མཐུག་པོ་ར་ཡང་ཏིས་མང་པོ་དགོས་ང་ལ། ཏིས་མང་སོང་ར། ད་དེ་ནས་ཀོ་ཀོ་ནཊ་གི་སྣུམ་བླུགས་དེ། ཀོ་ཀོ་ནཊ་སྣུམ་བླུགས་ར། དེ་ནས་མིག་སི་ཡག་པོ་བྱས་ཏེ། མིག་སི་ཡག་པོ་བྱས་ཡ་ལ་དེ་ཚང་མ། མིག་སི་ཡག་པོ་བྱས་ཟེར་ར། ཧ་ ཧབ་ཏ་ལ་ཚར་གཉིས། ད་ད་རེས་གཟའ་ཟླ་བ་རེད་བ། ད་ད་རེས་གཟའ་པ་སངས་ལ། ད་ད་རེས་ངས་གཟའ་པ་སངས་བྱུགས་ད། ཨ་ནི་ནེག་སི་གཟའ་ལྷག་པ་ཡང་མིན་མིག་དམར་རོ་ལ་བྱུགས་ན་ཡག་པོ་རེད། ཧབ་ཏ་ལ་ཚར་གཉིས་བྱུགས་ད་ར། དེ། འདི་ཚང་མ་མིག་སི་ཡག་པོ་བྱེད་ས། ངས་ང་ལྟ་བུ་ད་ད་ལྟ་དེ་གམ་ས་འདང་གི་མ་རེད། ཡིན་ནའང་ང་ཀོ་ཀོ་ནཊ་སྣུམ་ཏིས་ཅིག་ལས་ཨ་བོ་ཀ་ཌོ་དེ་གཅིག་མ་ཞིག་མེད་ར། ཨ་ལེ་ཡ་ཇལ་ད་ཡོད། དེ། ད་མིག་སི་བྱེད་ས་ས་དེ། གལ་སྲིད་ཡང་གལ་སྲིད་ལ་ཡང་བི་ཌིའོ་འདི་ཡག་པོ་འགྲོ་བྱུང་། སོ་སོ་ལ་ཅིག་ག་ལབ་རེད། ད་ཕན་ཐོགས་འགྲོ་བྱུང་ན་ཨ་ནི་ངས་ཅིག་ཡུ་ཊུབ་འདི་ནི་ལའིཀ་བྱས། སབ་སི་ཀ་རའིབ་བྱས། ཨ་ནི་ཀོ་མེན་ཊི་བྱེད་རོགས་གནང་ན་ཞུ་ཡ་ཡིན། ངའི་བརྙན་ཐུང་ནང་ནས་ཚར་དང་པོ་ཐོན་ཡོད་ན་ཨ་ནི་སབ་སི་ཀ་རའིབ་བྱས་ན་ཨ་ནི་ང་5K་ཆགས་འདུག 5K་ཟེར་རོགས་གནང་ལ་ཞུ་ཡ་ད། དེ་ད་མིག་སི་ཡག་པོ་ཆགས་ས། ད་ཡིན་ནའང་སྣུམ་ཀོ་ཀོ་ནཊ་སྣུམ་ཏིས་བླུགས་ཡིན་དེ། ཀོ་ཀོ་ནཊ་སྣུམ་ཏིས་བླུགས་ཡིན། དེ་འདྲ་དེ་ཨེ་བོ་ཀ་ཌོ་དེ་བླུགས་ཡ་དེ་ག་རེ་ལབ་ན་སོ་སོ་ནང་སྐྲ་གི་ཤ་ནིང་ཅིག་ཡོད་ར། ཤ་ནིང་དེ་བླང་མ་རེད། ཤ་ནིང་ཨ་ནི་ཨེ་བོ་ཀ་ཌོ་སྐྲ་ལ་བྱུགས་ན་ར་ཨ་ནི་ཤ་ནིང་དཔེ་ཡག་པོ་དེ་རེད་ར་སྐྲ་ལ། ཨ་ནི་སྐྲ་དེ་ཨ་ནི་དེ་ཁ་ལོ་རེད། ནག་པོ་རོ་དེ་ཨ་ནི་སྐྲ་ཁ་ར་བི་མ་རེད་ན་ཞུ་ཡ་ཡིན། ད་ང་རང་གི་སྐྲ་ལ་ཡ་སྨན་བཅོས་འདི་རང་བཏང་གི་ཡོད་དེ། ནམ། ཀོ་ཀོ་ནཊ་སྣུམ། ཨེ་ལོ་ཝེ་ར་ཇེལ། ཨེ་བོ་ཀ་ཌོ་ངས་ད་རིང་དང་པོ་བླུགས་ཡིན་པ། སྐྱེ་དམན་ད་ང་ཚོ་ད་སྐྱེ་དམན་དེ་ཚོ་སྐྲ་དོ་ཕི་ཨེ་འདྲ་བྱས་ན་ར་ནང་ལ་ཨ་ནི་ཨེ་འདི་དོ་ཅིག་བེད་སྤྱོད་བཏང་ནས་བྱུགས་ད་ར་དཔེ་ཡག་པོ་འདུག་ལ་ཞུ་ཡ་ཡིན། ཨོ་ཁེ། ད་ངེད་ཀྱིས་དེ་ཚང་མ་མིག་སི་བྱས་ཚར་ཡིན་ར། ཚང་མ་མིག་སི་བྱས་ཚར་ཡིན། ད་ང་རང་སྐྲ་འགྲོ་བྱས་ན་དེ་ད་སྐྲ་དཔེ་རིང་པོ་ཡོད། ངའི་སྐྲ་རིང་པོ་བྱས། ཨ་ནི་ཡང་མཐུག་པོ་ཡོད་རེད། དཔེ་མཐུག་པོ་ཡོད་ར། ང་རང་སྐྲ་ལ་བེད་སྤྱོད་དེ་རང་བཏང་གི་ཡོད་དོ། སྐྲ་ལ་བྱུགས་ཚར་ཡིན་ར། སྐྲ་ལ་པུ་ར་ཡག་པོ་བྱུགས་ཚར་ཡིན་ར། དེ་དེ་འདྲ་བྱས་ནས་མ་སཱཇ་བཏང་དོ། སོ་སོ་སྐྲ་ལ་མ་སཱཇ་བཏང་། མ་སཱཇ་བཏང་ཚར་ཡིན་ར། མ་སཱཇ་ཡག་པོ་བཏང་ར། མ་སཱཇ་འདྲ་བྱས་ནས་ཕུར། འདྲ་བྱས་ནས་མ་སཱཇ་བཏང་། དེ་ནས་ཆུ་ཚོད་ཕྱེད་ཀ་བཞག་དེ་ར། ཆུ་ཚོད་ཕྱེད་ཀ་བཞག་དེ་ནས་སྐྲ་བཀྲུས་ད། དཔེ་ཡག་པོ་ཡོད། ང་རང་འདྲ་གོ་ཨ། ང་བྱུགས་ཡིན་ད། ཀོ་ཀོ་ནཊ་སྣུམ་དཔེ་ཡག་པོ་དེ། དེ་ད། ད་དེ་འདྲ་བྱས་ནས་བྱུགས་ཡ་དེ། སོ་སོ་སྐྲ་ལ། འདྲ་བྱས་ནས་བྱུགས་ད། སྐྲ་དེ་སྐྲ་ནང་ལོགས་དང་སོ་སོ་སྐྲ་ནང་ལོགས་བཙལ་ཏེ། དེ་ཚོ་ལ་རྩ་བ་དེ་ལ་ཁེལ་བ་བྱེད་དགོས་ད་ལོ། རྩ་བ་དེ་ལ་ཁེལ་བ་བྱེད་དགོས་རེད། ཨ་ནི་དཔེ་ཡག་པོ་རེད། དེ། འདི་བྱས་ནས་ཕུར་ར། འདི་བྱས་ནས་ཕུར། འདི་བྱས་ད། འདི་བྱས་ཕུར་ཏེ། འདི་བྱས་ཕུར་ད། གདོང་པ་ལ་ཁྱེར་ན་ཁ་ཡོད་མ་རེད་ད་ལོ། འདི་བྱས་བྱུགས་ད། ང་ད་སྐྲ་དཔེ་མཐུག་པོ་ཡོད། སྐྲ་ཡོད་ཡོད་མཐུག་པོ། སྐྲ་མཐུག་དྲགས་ཡོད་རེད། སྐྲ་དཔེ། ཧབ་ཏ་ལ་ཚར་གཉིས་བྱུགས་དང་དཔེ་ཡག་པོ་རེད། དེ་ཅི་ཕུ་དང་། དེ་བྱས་ཏེ། ཡག་པོ་ཡོད། ད་ངའི་སྐྲ་ལ་འོང་དེ་བེད་སྤྱོད་བཏང་དགོས་ད་ལོ་ལྷན་རྒྱས་ཚོ་ཡང་། འདི་ནང་ལ་སོ་སོ་ནང་ལ་འདྲེ་དེ་བྱས། ཀོ་ཀོ་ནཊ་སྣུམ་ཡོད་ན་ནི་ཀོ་ཀོ་ནཊ་སྣུམ་བྱས་ནས་ཨ་ལོ་ཝེ་ར་བྱས། འདི་ན་ཡག་པོ་དཔེ་རེད་སྐྲ་ལ་འདྲེ་བྱུགས་ན། དེ། དེ་བྱུགས་དང་། ཡང་ངས་སྟོན་གྱི་སྟོན་གྱི་བྱུགས། འདྲ་མི་བྱུང་དེ་བཞིན་ཕུར་ལོ་དེ་དེ་བཞིན་དེ། བྱུགས་དུས་ཙམ་མ་རྩ་བ་ནས་མ་སྐྱེར་དོ་ད། དེ་བཞིན་ཕུར། དཔེ་ཡག་པོ་རེད། དེ་བཞིན་དེ། ཡང་དེ་ཡང་བུ་མོ་གཅིག་པོ་མེད་བུ་བི་བྱུགས་ན་འགྲོ་བར་ད། བུ་དེ་ཚོ་ཡང་སྐྲ་འདྲ་བི་འདྲ་བྱེད་ཀྱི་ཡོད་ན་ད་ར། བུ་བི་བྱུགས་ན་འགྲིག་གོ་རེད། དེ་ད་ང་དེ་གང་པུ་ར་བྱུགས་ཚར་ད་དེ་བྱས་བུ་དེ་བྱུགས་ཚར། ད་སྐྲ་དེ་རྒྱབ་དེ་མ་བྱུགས་ཡ་ཡིན། ཡག་པོ་དཔེ་ཡོད་སྐྲ་ལ། སྐྲ་མཐུག་པོ་དེ་གི་རེད། སྐྲ་བི་གི་མ་རེད། ཧང་སང་ཡག་པོ་རེད། ང་དེ་རིང་ཞིག་བེད་སྤྱོད་གཏོང་གི་ཡོད། དེ་བཞིན་ཕུར་དེ། སྐྲ་རྩ། རྩེ་དེ་ལ་སླེབས་འགྲོ་དེ། དེ་ཚོ་ཡོད། རྩེ་དེ་ལ་སླེབས་འདྲེ་ཆེན་དེ་འགྲོ་དེ། སྐྲ་དང་ང་སྐྲ་དཔེ་རིང་པོ་བྱས། མཐུག་པོ་དཔེ་རེད། ཡ་ཡ་ངས་བལྟས་འོང་། ཨ་ནི་སྐྲ་མང་པོ་བུད་ངེས་དོན་ཟེར་བ་ཡ། ཨ་ནི་ཀོ་ཀོ་ནཊ་གི་སྣུམ་དང་ཨེ་ལོ་ཝེ་ར་དེ་བྱུགས་དང་། སྐྲ་བུད་མ་རེད་ན་སྐྲ་བུད་དེ་ཉུང་འགྲོ་དོ། ཨ་ནི་དཔེ་ཡག་པོ་ཡོད་རེད། སྐྲ་མགྱོགས་པོ་མགྱོགས་པོ་དཔེ་སྐྱེ་གི་རེད་ར། ཨ་ནི་སྐྲ་མཐུག་པོ་ཡི་དེ་རེད། ཨ་ནི་བུད་མ་རེད་ན་ཞུ་ཡ་ཡིན། ད་ང་རང་བྱས་ན་དེ་སྐྲ་ཚང་མ་བྱུགས་ཚར་ཡིན་དོ། དེ། ལོས་ད། དེ་ཅན་ཤོད་དེ། དེ་མང་པོ་བུད་ངེས་ན་ཨེ་ལོ་ཝེ་ར་དང་ཀོ་ཀོ་ནཊ་སྣུམ་དེ། ཧང་སང་ཡག་པོ་རེད། ཧབ་ཏ་གཅིག་ལ་ཚར་གཉིས་བེད་སྤྱོད་བཏང་ལ་སོ་སོ་སྐྲ་ལ་རོ། ད་ལས་ཀ་མེད་ཆེད་དུ་ལམ་སང་ནི་སོ་སོ་སྐྲ་དེ་ལ་ཡ་དོ་སྣང་སྤྲད་བྱས། ཨ་ནི། ཨེ་འདི་བྱུགས་ད་ར། དཔེ་ཡག་པོ་ཡོད་རེད། དེ་བྱུགས་ཚར་སོང་ངས་དེ། དེ་འདི་རེད། ངའི་སྐྲ་ལ་པུ་ར་ཚར་སོང་། དེ་ཆུ་ཚོད་སོ་སོ་སྐར་མ་ད་ཆུ་ཚོད་སྐར་མ་15། ཡང་མིན་ན་20་ག་ཚོད་སོ་སོ་བཞག་ན་ག་ཚོད་བཞག་ན་འདོད་པ་རེད་ར། ད་ཆུ་ཚོད་ཕྱི་ལོགས་ལ་འགྲོ་མ་ཡིན་ན་ད་ག་ཚོད་བཞག་ན་འདི་གམ་གི་ཡག་ཡོད་རེད། རྦད་ཡག་ཡོད་ར། ཨ་ནི་ཡ། སྐྲ་བཀྲུས་པུ་ར་བྱེད་ཚར་ར། ཨ་ནི་ག་རེ་སྐྲ་དེ་ཡག་པོ་སྐམ། སྐམ་ཚར་ར། ཨ་ནི་ལགས་སོ་ཡང་ཀོ་ཀོ་ནཊ་སྣུམ་ཞིག་བྱུགས་ར། ཨ་ནི་སྐྲ་ལ་དེ་ཞིག་མ་སཱཇ་བཏང་ནས་ཨ་ནི་བཞག་ད། ང་ད་ཨེ་འདྲ་བྱེད་ཀྱི་ཡོད། གལ་སྲིད་ཡང་ལྷན་རྒྱས་ཚོ་ལ་ཡང་ངེད་ཀྱི་བརྙན་ཐུང་དེ་སོ་སོ་ལ་ཕན་ན། ཨ་ནི་ངའི་ཡང་བརྙན་ཐུང་དེ་ལ་ལའིཀ་དང་ཤེར། ཀོ་མེན་ཊ། སབ་སི་ཀ་རའིབ་བྱེད་རོགས་གནང་ལ་ཞུ་ཡིན་ད། ད། དེ་ད་ང་རྫོགས་ཏེ། ཞུ་ཚེ། ཅི་རེད་ད་ངའི་ག་ཞིག་སྐྲ་གི། ངའི་སྐྲ་གི་ཊ੍ރིཊ་མེན་ཊ་འོང་དེ་ད་ངའི་ནང་ཁོ་རང་ལ་ཊ੍ྲིཊ་མེན་ཊ་བྱེད་ཀྱི་ཡོད། སོ་སོ་སྐྲ་ལ། འོང་དེ་ངའི་སྐྲ་དེ་འདི་མཐུག་པོ་ཡོད། དཔེ་མཐུག་པོ་ཡོད། ད་དེ་ཡ་སྐྲ་དེ། རྡོག་རྡོག་ཅིག་བཟོས། དེ། སྐྲ་རྡོག་རྡོག་བཟོས་ར། དེ། སྐྲ་དཔེ་དེ་ཡོད་ངས་ཅི་མཐུག་པོ། མཐུག་པོ་ཨ་ནི་རིང་པོ། དེ་ངས་ད་རིང་ང་ལ་སྐྱེ་དམན་དེ་ཚོ་སྐད་ཆ་མང་པོ་དྲིས་འདུག་ཁྱོད་སྐྲ་ལ་ག་རེ་བྱེད་ཀྱི་ཡོད། ཁྱོད་སྐྲ་ལ་ག་རེ་ཤམ་པུ་བྱེད་ཀྱི་ཡོད། ཤམ་པུ་ད་ནམ་རྒྱུན་ནང་བཞིན་ནོར་མལ་འདི་རེད་ར། ད་ངེད་ཀྱི་སྐྲ་ལ་ག་རེ་བྱེད་ཀྱི་ཡོད་མེད་དེ་ངས་ཨ་ནི་ལྷན་རྒྱས་ཚོ་ལ་ཚང་མ་སྟོན་ཚར་ཡིན་ར། དེ་ཚོ་ངས་བེད་སྤྱོད་བཏང་གི་ཡོད། ད་རིང་ངེད་ཀྱི་ཨེ་ཝོ་ཀ་ཌོ་ཞིག་བླུགས་ཡིན་པ། ཨོ་འདི་རེད། ད་ང་ད་ལྟ་ཆུ་ཚོད་ག་ཚོད་འདུག་12་དང་སྐར་མ་10། 12་ཡོལ་ནས་སྐར་མ་10་རེད་འདུག་བ། 12་ཡོལ་ནས་སྐར་མ་10་ལ་འདུག་ག་ན་ད། 12་ཕྱེད་ཀ་12་དང་སྐར་མ་40་ལ་ང་སྐྲ་བཀྲུས་ན་འགྲོ་གི་རེད། ད་ང་འགྲོ་གི་མེད་ན་ཡང་སོ་སོ་ག་ཚོད་བཞག་མ་བཞག་སོ་སོ་འདོད་པ་རེད། ད་ང་འགྲོ་གི་ད་ཡོད་མ་རེད་ཡ། ནས་ཡང་ཆུ་ཚོད་2་དང་སྐར་མ་40་ལ་ནི་སྤུ་གུ་ལེན་ག་འགྲོ་གི་ཡ། བུ་མོ་ཆུང་ཆུང་དེ་སྐད་ཅིག་རེད་བ། ང་ཚོ་ཆུ་ཚོད་3་པ་ལ་གྲོལ་གི་རེད། ཨོ་དེ་རེད། ད་ད་རིང་གི་ངེད་ཀྱི་བརྙན་ཐུང་དེ་དེ་རང་ཡིན། ངེད་ཀྱི་ཁྲ་ཡི་ཊི་རི་མེན་ཊི་དེ་རེད་ད། ཨོ་དེ་རེད། དེ་བཞིན་མ་སར་བཏང་སྟེ། ཨ་ཡ། དེ་བཞིན་སྐྱིད་བྲལ་ཏེ་སོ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 ་མ་སར་བཏང་ད། དཔེ་སྐྱིད་པོ་ཡོད། Okay. Next time ནི་འདི་ཇུས་དེ་ར་དཔེ་ཡག་པོ་ཡོད་རེད། ལགས་སོ། ཨ་ནི་ངེད་ཀྱི་བརྙན་ཐུང་དེ་ཨ་ནི་དེ་ག་རང་གཟིགས། ད་ལྟ་མཚམས་བཞག་ར། འདི་ཞུ་ངས་སྐྲ་བཀྲུས་སྐྲ་བཤད། ཨ་ནི་ཀོ་ཀོ་ནཊ་སྣུམ་ག་འདྲས་བྱེད་ཀྱི་འདུག་ཨ་ནི་ངས་ལྷན་རྒྱས་ཚོར་སྟོན་ར། ཨ་ནི་ངའི་ཅེ་ནལ་ནང་ཚར་དང་པོ་ཕེབས་མཁན་ཡོད་ན་ཨ་ནི་སབ་སི་ཀ་རའིབ་བྱེད་རོགས་གནང་། Share, like, share, comment གང་མང་མང་སྤྲད་རོགས་གནང་། ཨོ་ཁེ། ལགས་སོ། ད་རིང་ཡིན་འདུག་དེ་ཨ་རང་མཚམས་བཞག་གི་ཡིན། ཨོ་ད་ང་སྐྲ་བཀྲུས་ད་པོ་ར་བྱེད་ཚར་ཡིན་པ། ད་དེ་སྐྲ་དེ་དེ་སྐམ་པའི་ཚར་ཤི་རོ། ག་ལ་གང་འཚམ་ཅིག་སྐམ་ཚར་ཤི་རོ། ད་ང་སྐྲ་དེ་སྐམ་པོ་ར་བྱེད་ཚར་འདུག་ར། ཨ་ནི་དང་པོ་དེ་ལ་ངེད་ཀྱི་སྐྲ་ཅིག་བཤད། སྐྲ་བཤད་ཚར་ཡིན་པས། སྐྲ་བཤད་ཚར་ཡིན་རོ། སྐྲ་བཤད་ཚར་ཡིན་པས། ད་དེ་ཀོ་ཀོ་ནཊ་སྣུམ་དང་མང་པོ་མ་བྱུག་ཏིས་ཤིག་བྱུག་རོ། ཏིས་ཤིག་བྱུག་དེ་ཕྱི་རང་ལན་རྩ་བ་ལ་འཛོམས་ཁྱེད་ཚོ་བྱུང་ད། དེ་ཅི་འདྲ་བྱེད། དེ་ག་མེད་འདྲ་བྱེད་ཕོར། ཨེ་བྱེད་ཕོར། འདི་མ་ལྷག་མ་བྱེད་ར་ལག་པ་ཡིན་དེ་མ་དེ་བྱེད་དོ། ནས། འདི་བྱེད། ད་ད་རིང་ངའི་སྐྲ་ལ་ག་རེ་བྱུགས་ཡོད་མེད་ནི་ངས་ལྷན་རྒྱས་ཚོ་ལ་སྟོན་ཡོད་རེད་བ། ངའི་རྒྱ་ཆེའི་སྐྲ་རྒྱ་ཆེ་འདི་རེད། བརྙན་ཐུང་ཅིག་བཟོས་བཞག་ཡོད་ང་། ཧབ་ཏ་ཧབ་ཏ་ལ་ག་རེ་ག་རེ་བྱུགས་ཡོད་མེད་ངས་བའི་ཁ་ས་ངས་ལ་ངས་ལབ་ཚར་ཡོད་རེད་བ། འོ་འདི་བྱེད་དང་ནི་ཡག་པོ་ཡོད་རེད། སྐྲ་ཡིན་ནའི་བས་བིག་གི་མ་རེད། སྐྲ་མགྱོགས་པོ་སྐྱེ་གི་རེད་རོ། ནི་སྐྲ་མཐུག་པོ་བསྡད་ཀྱི་རེད། ངའི་སྐྲ་ལ་འོ་འདི་ཡང་བྱུག་གི་ཡོད། ལགས་སོ། ཨ་ནི་ད་ད་རིང་གི་བརྙན་ཐུང་དེ་ཨ་ནི་དེ་ག་རང་མཚམས་བཞག་གི་ཡིན། ཡང་རྗེས་མའི་བརྙན་ཐུང་ནང་མཇལ་ཡོང་། ངེད་ཀྱི་བརྙན་ཐུང་ནང་ཚར་དང་པོ་ཕེབས་ཡོད་ན་ subscribe, like, share, comment གང་མང་མང་གནང་རོགས་གནང་ལ་ཞུ་ཡ་ཡིན། ཐུགས་རྗེ་གནང་། ལྕགས་པོ་བྱེད་རོགས་གནང་ཚང་མ། Bye bye.